ཨོ་སིས་མོར་སྒུག་བསྡད་ཡིན། རོགས་པ་ཐུག་ག་འགྲོ། རོགས་པ་རྔན་པ་ཞིག་འཁྱེར་ཡོད་པ་དེ། རྔན་པ་ནང་ལོགས་ལ་ག་རེ་ཡོད་མེད་ཐིག་པ་ན། རོགས་པ་རྔན་པ་འཁྱེར་ཡོད་དོ། རྒྱུན་རིང་པོ་ཞིག་ནས་ཐུག་ར། ང་ཚོ་གྲོང་ཁྱེར་གཅིག་ནང་བསྡད་ནས་ཐུག་ཡས་མི་འདུག་ཨ། སོ་སོའི་མི་ཚེ་སོ་སོ་བྲེལ་བ་བྱས་ནས། སིས་ལ་ཡོད་ས་ང་འཇོག་ཏོ་སྟེ་ཁོ་ན་ཚོ་ཅིང་ག་བ་ཏོ་ཏང་ཐོག་ཁ་ཡོད་སི་ཅིག་ཚོང་ཁང་ལས་ད་རོགས་པ་ཚད་དེ་རོགས་པ་རོགས་པ་དུ་བ་ཞིག་ཡོད། རོགས་པ་ཐོག་ཡ་མི་འདུག་ཁ་པར་ཞིག་དང་། དེ་ཅ་ལག་དག་ལེན་ད། ནང་ཆས་དང་། རོགས་པ་ཐུག་སོང་། ཁ་ལག་ཟ་འགྲོ་ཡིན་ད། ཁ་ལག་ཟ། ཁ་ལག་ཟ་འགྲོ་ཡིན་ད། On my way. ང་ཚོ་ཁ་ལག་ང་དེ་འདུག་གྲོ་མ་ཚོ་དེ། ཀོག་ཤི་ཏོ་ཡང་གྲོ་མ་ཚོ། སི་པ་རའིཊ་ལས། ཨོ་ཨོ། ཀའོ་ཤོད། ལ་ལས་སོ་ཆེ། ཨག་ཤ། 2 minutes or so, okay? English ད་སོན་ལ་ཕན་ན། Thank you. པའོ་ཙི། ཕིང་ཁ་ཞེས། ཚང་ཡིན་ངེས་ད། One by one. ཁ་ལག་ཟ་དེ་ཡོད། པའོ་ཙི་ད་པའོ་ཙི། མོག་མོག་ཟ། ཨ་ནི་ངའི་ནང་འགྲོ་ན་འགྲོ། ཁྱོད་རྒྱུག་ངའི་ནང་། ང་ཚོ་འགྲོ་ཡ་ད། འགྲོ། ཁ་ལག་ཟས་ཚར་ད་ལོ་འགྲོ། ཁོ་ནང་གི་མོ་ཊ། ཨོ་ཤ་ལ། ང་ཚོ་ལོ་འགྲོ་ཡ་ཤ་ཆ་ཞིག་ཏུ། Bye. ང་ཚོ་འགྲོ་ད། ང་ཚོ་འགྲོ་ད། སྤུ་གུ་ཆུང་ཆུང་རྩེད་མོ་རྩེ་ག་ཆེ། ཡ། སྤུ་གུ་ཁ་ལག་ཟས་ཚར་ཡིན་པ་རྩེད་མོ་རྩེ་ག་ལེན་འདུག་སྤུ་གུ་ཆུང་ཆུང་རྩེད་མོ་རྩེ་ཟེར། སྤུ་གུ་ཆུང་ཆུང་རྩེད་མོ་རྩེ་ཟེར། ལྷན་རྒྱས་ཚོ་ཁམས་བཟང་། ཁམས་བཟང་། ཨ་ནི་དེ་རིང་རོགས་པ་མཉམ་དུ་རོགས་པའི་ནང་མི་མཉམ་དུ་དེ་ཕྱིན་པ་ཁ་ལག་ཟ་ག་དང་འདིར་ཐུག་ཡིན་པ། འོང་དེ་དེ་རིང་ཉི་མ་གཟའ་ཉི་མ་འདུག་སེ་རྫོགས་སོང་། ཨ་ནི་ནུབ་ཕྱོགས་རྒྱལ་ཁབ་བཞུགས་པའི་སྤུན་ཟླ་ཚང་མ་ལོ་ད་ལྟ་གཟའ་ཉི་མ་གཞི་ནས་འགོ་བཙུགས་ཡོད་རེད་པ། བྱས་ཙང་ཁྱེད་རང་ཚོ་རེས་གཟའ་ཉི་མ་སྤྲོ་པོ་ཡོང་པ་ཤོག་ཨ་ནི་དེ་རིང་ང་ཚོ་རྒྱ་གར་བསྡད་མཁན་དེ་ཚོ་གཟའ་ཉི་མ་རྫོགས་སོང་། གཟའ་ཕྱི་གཟའ་མཇུག་དེ་ལམ་སང་རྫོགས་འདུག་པ། ཨ་ནི་དེ་རིང་སྐྱིད་པོ་བྱུང་སོང་། ད་ང་ཚོ་རོགས་པ་རྙིང་པ་དེ་ཚོ་ཡིན་པས་ན་ད་སོ་སོ་འཚོ་བ་རེ་སྐྱེལ། སོ་སོ་ལས་ཀ་རེ་བྱེད། ཨ་ནི་མི་ཚང་མ་ལོ་བྲེལ་བ་རེད་པ། བྱས་ཙང་ཨ་ནི་རྟག་པར་ཐུག་ཡ་རག་མི་འདུག་འོང་དེ་འོང་ཀྱང་ཞིག་ང་རང་ཡིན་པས་ན་ད་ངའི་གྲོགས་མོ་གྲོགས་པོ་ལས་རོགས་རྙིང་པ་ང་ཚོ་དེ་རིང་ཐུག་བྱས་ཁ་ལག་རེ་ཟ་ཕྱིན་ཧ་ཧུ་བྱས། ཁོང་ཚོའི་སྤུ་གུ་ཆུང་ཆུང་བུ་བསོད་ནམས་ལགས་ཡིན་པས་ན་སྙིང་རྗེ་མོ་ཞེ་པོ་ཞིག་འདུག་ཨ། སྔོན་མ་གི་བརྙན་ཐུང་ནང་ཁྱེད་རང་ཚོས་གཟིགས་ཡོད་ཀྱི་རེད། བྱས་ཙང་ རོགས་པ་མཉམ་དུ་དུས་ཚོད་བཏང་རྗེས་སྐྱིད་པོ་ཞེ་དྲག་བྱུང་སོང་། དེ་ནི་ག་དམ་ད་རོགས་པ་རྙིང་པ་ལ་ཡི་དེ་རྩ་ཆེན་པོ་ཞེ་དྲག་ཤག་ང་ཚོའི་མི་ཚེ་ནང་ཡིན་པ་ཡིན་ན། ང་ཚོའི་མཛའ་བཤེས་དེ་ཡིན་པ་ཡིན་ན་ད་ལོ་20་ལས་མང་ཞིག་ཡོད་རེད་པ། རྒྱ་གར་སླེབས་ནས་བྱས་ད་ལྟ་བར་དུ་འདུག་བྱས་ནས་ངོ་ཤེས་ནས་ཕར་ཚུར་ཧ་གོ་གི་རེད་པ། བྱས་ཙང་ནི་རྒྱུན་རིང་པོ་ཅིག་འབྲེལ་བ་ད་སོ་སོའི་ལས་ཀ་དང་བྱས་འབྲེལ་བ་མེད་ནས་སེམས་ཐག་ཉེ་པོ་ཞིག་འདུག་ག་ག་དམ་ད་འོང་དེ་ནི། འདི་རེད་ཤག་ཁོ་ན་ཚོ་རྩ་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་བསམ་བཏང་བར་བ་བྱས་ཙང་། བྱས་དུ་བ་ད་དུས་ཚོད་ཚད་ཅིག་དེ་འཛོམས་ན་ཡག་པོ་ཞིག་འདུག་བསམ་འདུག་ང་ཚོ་ཡང་ཚང་མ་ལོ་བྱ་བ་རེད་འདུག་ཡང་སོ་སོའི་འཚོ་བ་ཡིན་པའི་ནས་རེད། སོ་སོའི་ལས་ཀ་ཡིན་པའི་ནས་གཟའ་ཟླ་བ་ནས་ཅིག་གཟའ་པ་སངས་བར་དུ་ལས་ཀ་བྱས་བསྡད་ཡོད་རེད་པ། བྱས་ཙང་ལས་ཀའི་གནོན་ཤུགས་ལབ་རེད་ད་པྲེ་ཤར་ལབ་རེད་པ། ལས་ཀ་དཀའ་ངལ་འདྲ་མི་འདྲ་འཕྲད་ཡོད་རེད་པ། བྱས་ཙང་ནི་དཀའ་ངལ་ག་འདྲ་འཕྲད་པ་ཡིན་ནའི་ལས་ད་སོ་སོ་གདོང་ལེན་བྱས་ད་དེ་ནང་བཞིན་གྱི་ནི་ད་སོ་སོའི་གདོང་ལེན་བྱས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ག་རེ་བྱས་ནས་ལབ་ཡིན་ན་ད་ང་ཚོ་འཛམ་གླིང་འདི་ག་ལ་ལས་ཀ་ག་རེ་བྱས་པ་ནས་ལས་སླ་པོ་ཅིག་ཡོད་མ་རེད་པ། བྱས་ཙང་ནི་སོ་སོ་ལས་ཀ་དེ་བྱེད་ཞོར་ལ་དངོས་གནས་སྐྱིད་པོ་ཞིག་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། འོང་རྒྱ་ཤ་དེ་རིང་ཉིན་མོ་སྐྱིད་པོ་ཞེ་དྲག་བྱུང་སོང་། ཕ་གི་ཟ་ཁང་དེ་ག་ཟ་ཁང་ཕ་གི་ག་རེ་གྷར་ཌེན་ཨེ་ཤི་ཡ་ཟ་ཁང་དེ་ནང་ཕྱིན་ཁ་ལག་ཟས་པའོ་ཙི་འདུག་ཨ་ནི་འདི་འདུག་ག་རེ་ཁོ་ན་ཚོ། ག་རེ་སོན་ལ་ཧྥུན་ཐུག་པ། ཐུག་པ་ཟེར་ག་རེ་ཕིང་ཁ་ཚ་པོ་ཞུ་བ་འོང་འདི་བྱས་འོང་འདི་ཟས་པ་ནི་ཚལ་འདྲ་མ་འདྲ་སྤྲད་རྒྱུ་ཞུ་འདུག་འོང་འདི་ཟས་འོང་འདུག་བྱས་ནི་རོགས་པ་མཉམ་དུ་ང་ཚོ་འཁྲིས་ཀྱི་ད་ལྟ་མེ་ཏོག་ལྡུམ་ར་ཞུ་བ་པག་ཆི་འོང་འདི་ནང་ལོགས་ལ་རྩེད་མོ་རྩེ་ས་འདུག་སྤུ་གུ་ཆུང་ཆུང་། ཨ་ནི་བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་ཕུན་ཚོགས་རྣམ་ལགས་ཁྲིད་ཀྱི་རྩེད་མོ་རྩེ་ག་ཕྱིན་པ། ཨ་ནི་དེ་རིང་བརྙན་ཐུང་རིང་པོ་ཞེ་དྲག་རྒྱག་རག་མི་འདུག་ཨ་ནི་གྲོགས་མོ་ཐུག་ཙང་ག་ད་ལ་ཆུན་སྐད་བཤད་དེ་འབད་ཅིག་འཛོམས་པ་ཡིན་ན་ཡང་ཞུ་བཤད་ཡོད་རེད་པ། ཨ་ནི་འོང་རྒྱ་ཤ་སྐད་ཆ་ར་བཤད་བྱས་འོང་རྒྱ་དེ་འབའ། ག་འདམ་ད་དེ་རིང་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་། ཨ་ནི་ང་ཚོ་ད་རྒྱ་གར་དེ་ཉིད་ཀྱི་གཟའ་ཉི་མ་འདི་འདུག་རྫོགས་སོང་ཨ། དུས་ཚོད་ལས་དེ་དངོས་གནས་འགྲོ་མགྱོགས་པོ་ཞེ་དྲག་འདུག་ང་ཚོ་སློབ་གྲྭའི་ནང་ཡོད་རྒྱུ་ཚོར་བ་ར་ཞིག་སླེབས་བསྡད་འདུག་སོ་སོ་ད་ལྟ་སྤུ་གུ་ཡིན་བསམ་སྟེ་ནི་བསམ་བློ་བཏང་མེད་ན་ཡང་པགས་ཆ་ཚ་འདུག་འོང་རྒྱ་ཤ་དུས་ཚོད་ལས་དེ་དངོས་གནས་འགྲོ་མགྱོགས་པོ་ཞེ་དྲག་འདུག་ལ་ནི་དམིགས་ཡུལ་ཟེར་རེད་འདུག་ཚང་མ་ལོ། འོང་རྒྱ་ཤ་ཁོ་ན་ཚོ་ནི་དེ་རིང་རེས་གཟའ་ཉི་མ་འགོ་བཙུགས་གནང་མཁན་གྱི་ནུབ་ཕྱོགས་རྒྱལ་ཁབ་བཞུགས་རྒྱུ་གི་སྤུན་ཟླ་ཚོ་ནི་རེས་གཟའ་ཉི་མ་སྤྲོ་པོ་ཡོང་བ་ཤོག་འོང་རྒྱ་རེད་ཤག་ཁྱེད་རང་ཚོ་རེས་གཟའ་ཉི་མ་སྤྲོ་པོ་བྱས་ནས་བཞུགས་ནི། ང་ཚོའི་བྲེལ་འཚུབ་ཆེ་བའི་མི་ཚེའི་ནང་ལ་ཡང་མཚམས་མཚམས་རོགས་པ་མཉམ་དུ་འཛོམས་ཧ་ཧུ་བྱས་བསྡད་པ་སྐྱིད་པོ་ཞིག་འདུག་འོང་རྒྱ་ཤ་གཞན་པ་སོ་སོ་བསྡད་བསྡད་པ་ཡང་དུས་ཚོད་ལས་དེ་འདུག་རྫོགས་འདུག་ཨ། རོགས་པ་དང་ཐག་རིང་པོར་ཆགས་འོང་རྒྱ་ཆེ་གི་ནི་བྱས་འདུག་ཨ། ནི་དུས་ཚོད་ཡོད་པ་ཡིན་ན་མཉམ་དུ་དགའ་དགའ་དགའ་སྤྲོ་སྤྲོའི་ངང་ནི་འཛོམས་ཡ་འདའ་འོང་རྒྱ་ཤ་ཁོ་ན་ཚོ། ཨ་ནི་ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་གོ་ནི་ཇུ་མའི་ལེ་ཚན་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། ཞུ་བདེ་ཅང་གོ། གཟིམ་འཇག་སྤྲོ་པོ་གནང་གོ།